ཨོ། འདི་ལ་འོ་དྲིས་ཏེ་དེ་རིང་ངེད་ཀྱི་བརྙན་ཐུང་འདི་མི་འདི་ཌོ་ནེ་ཤན་སྒང་ལ་ཡིན་རོ། མི་མང་པོ་ཅིག་གིས་ལབ་ཡོད་འདུག་ར། ཡུ་ཊུབ་པར་ཌོ་ནེ་ཤན་མ་སློང་རོགས་བྱེད་ལབ་ན་ང་སློང་ཡིན། ཌོ་ནེ་ཤན་ག་རེ་སྡུག་ཅག་རེད། ཨའི་ཤོ་སི་པིཌ་གིས་ཌོ་ནེ་ཤན་སློང་གི་འདུག་ར། བསོད་ནམས། ཨའི་ཤོ་སི་པིཌ་ཌོ་ནེ་ཤན་སློང་གི་འདུག་མི་སི་ཊར་བིསི་སློང་གི་རེད། ཨ་ནི། ད་ལྟ་འདི་ཨེགས་ཀིའུ་ཛི་ལབ་ཡ་དང་ཚང་མ་ཌོ་ནེ་ཤན་སློང་གི་འདུག་ཨ་ནི། ཌོ་ནེ་ཤན་དགོས་འདུག་ང་འདི་བྱས་འདི་བྱས་ལབ་ར། ཨ་ནི་ཌོ་ནེ་ཤན་སྤྲད་ཀྱི་འདུག་ཨིན་ཇི་འདི་ཚོ་ལྟ་བ་རྦད་ཁོ་ར་ཨེཌ་ཝན་སི་རེད་འདུག་ད་ང་ཚོ་བོད་པ་ཡུ་ཊུབ་པར་ཌོ་ནེ་ཤན་ག་ཅིག་སློང་ཆོག་མ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསམ་གཏན་ཟེར་གྱི་ཡོད། ད་ལྟའི་ང་རང་སོ་སོ་གི་བུ་མོ་ཟླ་བ་8་ཟིན་པའི་བུ་མོ་བསྟན་འཛིན་མེ་ཏོག་ལགས་ད་ལྟ་དེ་སེམས་ཀྱི་དཀའ་ངལ་སེམས་ལ་ན་ཚ་ཕོག་བྱས་ད་ལྟ་ལྡི་ལི་སྨན་ཁང་མེ་ཏན་ཏ་ཁི་ནང་ལོགས་ལ་གཤག་བཅོས་བཏང་དགོས་ཀྱི་གནས་སྟངས་ཅིག་བྱུང་སོང་། སྤྱིར་བཏང་སྤུ་གུ་ན་བྱས་ད་ལྟ་ཉི་མ་20་གྲངས་འགྲོ་ཤོར་དགོས་རེད། ཨ་ནི་ང་རང་སོ་སོར་ཡོད་བསྡད་པའི་གི་ཅིག་རྒྱུ་དཔལ་འབྱོར་ཡིན་པའི་ནས་རེད། ཅིག་བསགས་བཞག་རྒྱུ་དངུལ་ཡིན་ནས་རེད། ཚང་མ་དེ་ལ་ཡང་འགྲོ་སོང་འགྲོ་ཚར་སོང་། ཨ་ནི་ང་རང་བོད་ནས་སླེབས་འཇོག་གི་སྤུ་གུ་ཅིག་ཡིན། ཨ་ནི་ཅིག་ཕ་ཡུལ་ལ་ཡང་ཅིག་བོད་ནང་མི་གི་གནས་སྟངས་ཡག་པོ་ཡོད་དེ་འདྲ་གལ་མེད། ཨ་ནི་སྐུ་མཁྱེན་ད་ལྟ་དེ་ལ་ཡང་མེ་ཏན་ཏ་ཁི་སྨན་ཁང་ནང་ལོགས་ལ་ཡང་ཅིག་གཤག་བཅོས་གཏོང་ཡ་ལ་འགྲོ་སོང་འབུམ་4་དང་5་བར་ལ་ཡང་དེ་འདྲ་འགྲོ་གི་རེད་ཟེར་ནས་སྐད་ཆ་དེ་བྱུང་སོང་། ཨ་ནི་སྐུ་མཁྱེན་མི་མང་རྣམ་པ་ང་ལ་ཡང་གང་ཡོང་ཅི་ཡོང་ཅིག་རོགས་པ་གནང་རོགས་བྱེད་ལབ་ནས་ངས་རེ་བ་རྒྱག་གི་ཡིན། ཚེ་རིང་ཐུགས་རྗེ་ཆེ། ཨོ། ད་ཁྱེད་རང་ཚོ་ད་ངས་ད་ག་ཆོབ་འགྲོ་ཞིག་ལབ་ཡིན་པ། ཨིན་ཊྲོ་ཆུང་ཆུང་ཞིག་ངས་འདྲ་འགྲོ་ཅིག་བཟོས་ཡོད་རེད་བ། ཨིན་ཊྲོ་ལབ་ན་ཡང་མི་དེ་ཚོ་རང་བཞིན་གྱིས་འཁོར་སླེབས་ཀྱི་འདུག་ཨ། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་ཡ། སྙིང་རྗེ། འཇམ་དབྱངས་ལགས་འདུག་དཀའ་ངལ་འཕྲད་བསྡད་ཤག་རེད་བ། ཨ་ནི་ཁོ་རང་ང་ཚོ་ད་བོད་པ་གཅིག་པ་ཅིག་རེད། ལྡི་ལི་གི་སྨན་ཁང་ལ་འདུག་རེད་བ། ཨ་ནི་ཁོ་རང་གི་ཕྲུ་གུ་རེད་བ། ཟླ་བ་8་ཐམ་པ་རེད་ཤག་ཨ་ནི་སྙིང་ལ་འདུག་ཅིག་ག་རེ་ཟ། མིག་སྲང་ར་ཨིག་སྲང་ཨེ་འདྲ་འདུག་ཆ་བྱེད་རོགས་དཀའ་ངལ་འཕྲད་བསྡད་ཤག་ཁོ་རང་འགྲོ་ཡིན་ན་སྙིང་རྗེ། ད་ལྟ་པེ་ཤ་བསགས་བཞག་དགོས་རྒྱུ་ར་ཆ་ཚང་སྤུ་གུ་གི་གཤག་བཅོས་སྨན་བཅོས་བྱེད་ལ་འགྲོ་སོང་ལབ་ཀྱི་འདུག་ཨ་ནི་སྐུ་མཁྱེན་རོགས། ངེད་ཀྱིས་འདི་ལ་སི་ཀེ་ནར་དང་ཆ་ཚང་འདི་བཞག་དགོས་ར། ཁོ་རང་ལ་འདུག་ཅིག་ཁྱོད་རང་ཚོ་ཡ། ཞལ་འདེབས་གང་མང་མང་ཅིག་བཏང་རོགས་བྱེད་རོགས། ཨ་ནི་ད་ག་ནང་བཞིན་ག་རེ་ཟ། ང་རང་ངོས་ནས་སྒོར་མོ་500་ཅིག་བཏང་ཡ་རོགས། ང་ཞུ་ཞུ་ད་དྲང་པོ་ཤོད་རོགས། འདི་མེད་དྲང་པོ་ཤོད་རོགས། ང་རང་དཔག་ཚོད་རོགས་ཅིག་ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་རོགས། ཁྱོད་རང་ཚོ་ག་ཚོད་བྱུང་ན་གང་མང་མང་ཡོད། གང་མང་མང་ལ་གང་ཉུང་ཉུང་ཡོད། སྒོར་མོ་10 20 30 40 50་ག་ཚོད་བྱུང་ན་བཏང་རོགས་བྱེད། ཁོ་རང་སྙིང་རྗེ་ད་ལྟ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཡ། དཀའ་ངལ་ནས་མགྱོགས་པོ་དེ་ཐར་བའི་ང་རང་གི་སྨོན་ལམ་དང་། ཨ་ནི་འདི་ཡོད། ང་རང་ཚོ་བོད་མི་རིགས་ལ་ཡིད་ཆེས་ཡོད་རེད་བ། ཨ་ནི་ད་ད་ལྟ་ངའི་སྒང་ལ་ཏོག་ཙམ་ངས་སྐད་ཆ་བཤད་དགོས་འདི་ཚོ་འདིར་ད་ས་ཁ་ལོར་ད་རོ། ཨ་ཊེན་ཤན་འདི་རག་ཡ་ཆེད་དུ་རང་ཡིན་རོ། ཨ་ནི་འདི་ལ་ཡང་མི་འདི་ཚོ་ཡང་སྙིང་རྗེ་སེམས་ལ་ཕོག་ཐུག་རུ་ཤོར་ན་དགོངས་དག་རོ། ད་གཙོ་བོ་དེ་ང་ཚོ་འདི་ཡིན་ད་ལོ། སྙིང་རྗེ་འཇམ་དབྱངས་ལ་ད་ལྟ་དཀའ་ངལ་འཕྲད་སྡོད་ཀྱི་འདི་དཀའ་ངལ་འདི་ནས་ང་ཚོ་གི་དཀའ་ངལ་ནས་མགྱོགས་པོ་སེལ་ཡིན་རོ། སྤྱི་བཏང་ནས་ག་ལེ་རེད། བཀྲས་དཀོན་མཆོག་གི་འདི་ག་རེ་ཟེར་ཨིན་སི་ཊ་གྷ་རམ་ན་འདི་བྱེད་ས་ཞིག་ག་ལེ་རེད། ཁྱབ་བསྒྲགས་བྱེད་ཤོར་རོ། དཔེ་ཡག་པོ་རེད། ད་བཀྲས་དཀོན་མཆོག་འགྲོ་ཡིན་ན་འདི་ཆེན་པོ་རོ། ནེཊ་ཝརཀ་ཆེན་པོ་ཡོད་དུ་རོ། ང་ཚོ་བོད་པ་ག་ཅིག་ད་ད་ལྟ་མོ་སབ་སི་ཀ་རའིབ་ཡུ་ཊུབ་པར་ཅིག་ཆགས་བསྡད་ཡོད་རེད་ཡ། མིག་དཔེ་ལྟ་ས་འགྲོ་ཅིག་ང་ཚོ་མིག་དཔེ་ལངས་ས་འགྲོ་ཅིག་ཡ། ཁོ་རང་འགྲོ་ཆགས་བསྡད་ཡོད་རེད་ཡ། བཀྲས་དཀོན་མཆོག་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཁྱོད་རང་གི་ལས་ཀ་ག་རེ་བྱས་ཡོད་ད་ཁྱོད་ལ་ལྟ་མཁན་ལྟ་དོ་ཁ་ལོར་ད་ཁྱོད་རྒྱབ་ལ་ད་མིག་དཔེ་ལྟ་མཁན་དཔེ་མང་པོ་ཡོད་དྲན་གྱི་འདུག་རོ། ཨ་ནི་ང་ཡིན་ནའི་ཁྱོད་ལྟ་ནས་ང་སེམས་ཤུགས་འཕར་སོང་ཡ། ཡ་ཁྱོད་མི་ལི་ཡོན་1་རག་ད་བོད་པ་ཡིན་གྱི་ཡིན་གྱི་སྔས་མ་ང་ཚོ་ཀླད་པ་ན་ཡོད་དགོས་རེད་མ་རེད་བ། ཨ་ནི་ད་སྐད་ཆ་མང་པོ་འགྲོ་ཅིག་འདི་ཆ་འགྲོ་དུས་ཡ་འཕྲོད་འགྲོ་འདུག་རོ། ཨ་ནི་བརྙན་ཐུང་འདི། འོ་འདི་ད་འདི་བཀྲས་དཀོན་མཆོག་ལགས་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་འགྲོ་སི་པེ་ཤ་ལི་ཡ། ཨ་ནི་འོ་འདི་ཨ་ནི་འདི་ལ་འོ་དྲིས་སོ་ག་ལེ་རེད། བརྙན་ཐུང་བརྒྱུད་ནས་ད་ད་ལྟ་ངེད་ཀྱི་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད་བ། ཨ་ནི་ཁྱེད་རང་ཚོ་སི་ཊེ་ཊིའུན་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་ད་ངེད་ཀྱིས་གསལ་བསྒྲགས་མགྱོགས་པོ་གསར་པ་ཅིག་བྱེད་ཀྱི་རེད། ཨ་ནི་ཁྱོད་རང་ཚོ་མགྱོགས་པོ་ཧ་གོ་རེད། ཨ་ནི་ང་རང་དཔེ་ཨེག་སའི་ཊེཌ་འདུག་ར། ཨ་ནི་ཁྱོད་རང་ཚོ་ལ་ད་འདི་ལབ་པས་ཀྱི་ཡ། ངས་ལས་ཀ་གསར་པ་བྱེད་ཀྱི་ཡོད། འོན་ཏེ་ཅིག་ཁ་ནས་ཨི་ཙི་ཀུ་ལི་འདུག་ལབ་ཡ་བྱོས་ཡ། འོ་དེ་མང་པོ་ཅིག་ད་ཧ་གོ་ཚར་ཡིན་གྱི་རེད་ཡ། ཡང་ཧ་མ་གོ་མཁན་མང་པོ་ཡོད་ཀྱི་རེད་ཡ། ཨ་ནི་འོ་དེ་ངས་མགྱོགས་པོ་གསལ་བསྒྲགས་བྱས་ཡིན། ཨ་ནི་ཡ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ར། ཨ་ནི་སབ་སི་ཀ་རའིབ་གི་བ་ཊན་དེ་མནན་དང་ཡ། ག་རེ་ཡ་ལག་པ། Oh my God. མཛུབ་གུ་དེ་ག་རེ། མཛུབ་གུ་ལྗིད་པོ་དཔེ་འདུག་ད་ང་ཚོ་བོད་པ་མི་འདུག་མཛུབ་གུ་དཔེ་ལྗིད་པོ་འདུག་ར། མནན་བྱས་ད་ག་རེ་འདུག་ཨ་ནི། རོ་ཨ་ནི། ང་ཡར་རྒྱས་འགྲོ་ན་ངའི་མི་མང་པོ་ལ་འདི་བྱེད་ཀྱི་རེད་ད་ག་ལེ་རེད་ཕན་ཐོགས་ཀྱི་རེད་ད་དེ། I swear to God. ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་ག་དེ་སེམས་པ་ཡག་པོ་བྱེད། བོད་རྒྱལ་ལོ།